དེ་རིང་འདིར་མཇལ་ཁ་ཞུ་མཁན་ང་ཚོ་གཡུང་དྲུང་བོན་གྱི་གདན་ས་ཆེན་མོ་བལ་ཡུལ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེའི་མཁན་ཆེན་ལུང་རྟོགས་བསྟན་པ་གཡུང་དྲུང་རིན་པོ་ཆེ་དང་། ཨ་ནི་དཔོན་སློབ་ཚངས་པ་བསྟན་འཛིན། ཨ་ནི་དགོན་པ་གི་ལས་སྣེ་ཁྱོན་བསྡོམས་བདུན་ཡོད་རེད། དེའི་ཁ་ལ་ང་དང་བརྒྱད་མཉམ་དུ་ཡོད་རེད། གཙོ་བོ་མཇལ་ཁ་ཞུ་ཡ་དེ་གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ད་ལོ་ད་2025ལོ་དགུང་ལོ་100ཐམ་པ་ཕེབས་ཀྱི་ཡོད་རེད། ཨ་ནི་1961ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐོག་མར་མཇལ་འཕྲད་གནང་བ་ནས་བཟུང་སྟེ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་། ཨ་ནི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེས་ད་ལྟ་བར་དུ་གཡུང་དྲུང་བོན་གྱི་བསྟན་པའི་དོན་དག་ལ་ཕྱག་ལས་གནང་མཛད་ཚང་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་གནང་བ་དེ་ཚོ་གཞི་བཞག་བྱས་ནས་སྤོབས་པ་ཆེན་པོ་དེ་འདྲའི་ཐོག་ནས་གནང་ཡོད་རེད། ཨ་ནི་ད་ལོ་རིན་པོ་ཆེ་དགུང་ལོ་100ལ་ཕེབས་ཀྱི་ཡོད་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཐམ་པ་ལ་ཕེབས་ཀྱི་ཡོད་དུས། ཨ་ནི་ཡོངས་འཛིན་རིན་པོ་ཆེ་ད་ལྟ་ད་སྐུ་གཟུགས་གནས་སྟངས་དང་དེ་འདྲ་གི་ཐོག་ནས་ཚུར་ཕེབས་ཐུབ་ཡག་གི་གནས་སྟངས་མེད་རེད། ཡིན་ནའང་ཕ་གི་ནས་ཨ་ནི་རིན་པོ་ཆེ་ཁོང་རང་གི་མི་འདྲ་སྐུ་གསུང་ཐུགས་རྟེན་དང་། ཨ་ནི་དེ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཐུགས་སྨོན་ཤིས་ཚིག་དེ་ཚོ་ཕུལ་ཡག་དང་། ཨ་ནི་རིན་པོ་ཆེ་ཁོང་རང་དགུང་ལོ་100ལ་ཕེབས་ཀྱི་ཡོད་དུས། དེ་གིས་ཨ་ནི་སྐུ་ཚེ་ལ་བར་ཆད་མི་ཡོང་བའི་ཐུགས་སྨོན་སྐྱབས་འཇུག་ཞུ་ག་དེ་ཆེད་དེ་རིང་བཅར་བ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་སྙན་སེང་ཞུས་ཡིན། ཐུགས་མཉེས་པོ་གནང་སོང་། ཨ་ནི་རིན་པོ་ཆེ་ཁོང་རང་གིས་ཐུགས་སྨོན་སྐྱབས་འཇུག་གནང་དགོས་གསུངས་ནས་དེ་གསུངས་སོང་། ཨ་ནི་བླ་མ་ད་རྩ་ཆེན་པོ་རེད། ཨ་ནི་དེ་གསུངས་སོང་།